བོད་གཞིས་བྱེས་གཉིས་སྐུ་ཁམས་བཟང་། Washington DC་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་གཟའ་པ་སངས་ཀྱི་མཚན་མོའི་བོད་སྐད་ཀྱི་བརྙན་འཕྲིན་རྒྱང་སྲིང་ཀུན་གླེང་འགོ་ཚུགས་བཞིན་པ་ཡིན། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རང་བྱུང་སྣོད་བཅུད་འདིས་ང་ཚོ་མི་རྣམས་ལ་སྤྱི་པའི་ཐུན་མོང་གི་འགན་འཁྲིའི་སློབ་ཚན་བསླབ་བཞིན་པ་གཟའ་འཁོར་འདིར་གསུང་འཕྲིན་ཞིག་སྩལ་གནང་བ་དང། དེ་རིང་ནས་ཉི་མ་60འི་རིང་ལ་ཨ་མི་རི་ཀ་ཕྱི་མི་གཞིས་སྤོས་ཁག་ཅིག་སྐབས་གཅིག་རིང་བཀག་གནང་བའི་ནང་དོན་དང། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ཐད་ནས་རྒྱ་ནག་གཞུང་ལ་ཨ་མི་རི་ཀའི་མི་མང་དང་གཞུང་གཉིས་ཐད་ནས་སྐྱོན་བརྗོད་བྱེད་ཆེད་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་སྤྱན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིར་འཛམ་གླིང་ས་གཞིའི་ཉིན་མོར་ཇི་ལྟར་གསོལ་འདེབས་ཞུས་པ་ལྟར་གསུང་འཕྲིན་སྩལ་བའི་ནང་ལ། རང་བྱུང་སྣོད་བཅུད་འདིས་ང་ཚོ་མི་རྣམས་ལ་སྤྱི་པའི་ཐུན་མོང་གི་འགན་འཁྲིའི་སློབ་ཚན་བསླབ་བཞིན་པ་གསུང་འཕྲིན་ནང་སྩལ་བ་སོགས་ཀྱི་ནང་དོན་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ལོ་1970ཐམ་པ་ལོའི་ཕྱི་ཟླ་4པའི་ཚེས་22ཀྱི་ཉིན་མོར། ཨ་རིར་མཐོ་རིམ་སློབ་གཉེར་གནང་བཞིན་ཡོད་པའི་སློབ་མ་ཌེ་ནིས་ཧེ་ཡིས་ལགས་ཀྱིས། ཨ་རིའི་གྲོང་ཁྱེར་ཁག་ཅིག་ནང་འཛམ་བུ་གླིང་དེར་རང་བྱུང་ཁོར་ཡུག་ལ་གུས་བཀུར་དང་དེར་གཅེས་འཛིན་བརྒྱུད་ཞི་བདེ་གོང་འཕེལ་ཡོང་ཐབས་སུ། འཛམ་གླིང་གི་ཉིན་མོ་ཐོག་མ་དེ་སྲུང་བརྩི་ཞུས་ཡོད་པ་དང་། དེར་མཉམ་ཞུགས་དང་རྒྱབ་སྐྱོར་གནང་མཁན་ཤུགས་ཆེ་བྱུང་བ་དེས་འཛམ་གླིང་ནང་ཁོར་ཡུག་གི་ལས་འགུལ་མང་པོར་སྐུལ་ལྕག་ཐེབས་པ་ཞིག་ཆགས་འདུག་ལ། འདི་ལོ་ལས་འགུལ་དེ་ཐོག་མར་དབུ་འཛུགས་གནང་ནས་ལོ་ངོ་50འཁོར་བའི་དུས་དྲན་དེར། ཕྱི་ལོ་2020ལོའི་གོ་ལའི་ཆུའམ། Global Water 2020ཞེས་པའི་ཚོགས་པའི་ངོས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་མོ་དེ་དང་འབྲེལ་བའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་དེའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་བཀའ་འདྲི་ཞུས་སྐབས། ད་ནང་དོན་གཙོ་བོ་ད་འདི་འཛམ་བུ་གླིང་འདི་ང་རང་ཚོ་ད་ནང་རང་བཞིན་རེད། ལ་ཨ་ནི་གནམ་གཤིས་ཡིན་ནའི་རེད། ནད་ཡམས་ཡིན་ནའི་རེད། ག་རེ་ཡིན་ནའི་གང་ལྟར་ང་ཚོ་སྐྱིད་སྡུག་ཚང་མ་མཉམ་པོ་མྱོང་དགོས་ཡོད་རེད། འདི་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་ང་འདི་འཛམ་བུ་གླིང་འདི་ནི་ཡ་ད་ང་རང་ཚོའི་ལྟ་རྟོག་ཟེར་ནའི་རེད། ལྟ་སྐྱོང་ཟེར་ནའི་རེད། གང་ལྟར་བདག་ཉར་ཟེར་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་འདུག་ཅེས་གསུང་འཕྲིན་གནང་ཡོད་རེད། མགོན་པོ་གང་ཉིད་ནས་ང་ཚོ་ཤེས་ཡོན་ཡོད་མེད་དང་ཁྱིམ་ཚང་དབུལ་ཕྱུག་གང་ཡིན་མིན། དེ་བཞིན་རྒྱལ་ཁབ་སུའི་མི་སེར་ཡིན་མིན་ལ་ལྟོས་མེད། འཛམ་བུ་གླིང་ཁྱིམ་ཚང་ཆེན་པོ་དེའི་མི་ཡིན་པ་གཅིག་གྱུར་ཡིན་པ་མ་ཟད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རང་དབང་ཡོད་པ་ཡང་གཅིག་མཚུངས་ཡིན་དུས། འགྲོ་བ་མི་ཕན་ཚུན་བསམ་ཤེས་བྱ་རྒྱུ་དང་གཞན་ཕན་གྱི་བསམ་པ་བཅངས་ནས་གོ་ལ་སྤྱིའི་འགན་འཁུར་བླང་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་སྐོར་བཀའ་གནང་བ་དང་ཆབས་ཅིག་ཕྲུ་གུ་ཞིག་གི་འཚོ་གནས་མར་བརྟེན་ཡོད་པ་བཞིན། ངེད་འཛམ་བུ་གླིང་པ་ཚོའི་འཚོ་གནས་ཡང་འཛམ་བུ་གླིང་དེར་བརྟེན་ཡོད་པ་དཔེར་བརྗོད་དུ་ལུང་འདྲེན་གནང་སྟེ། གོ་ལ་དེའི་དཀའ་སྡུག་རྣམས་ལ་ངེད་ཚོས་མཉམ་རུབ་ཐོག་གདོང་ལེན་བྱ་དགོས་པའི་སྐུལ་མ་ཡང་གནང་འདུག་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་མོ་བོད་ནང་རྒྱུག་ཆུ་ཞིག་གཟིགས་དུས། དེའི་ཆབ་བཞེས་རུང་མི་རུང་དེ་ཐེ་ཚོམ་ཡང་གནང་དགོས་ཀྱི་མེད་སྟབས། ཁོར་ཡུག་ཐོག་ཐུགས་ཁུར་གནང་རྒྱུ་དེ་ཕྱི་ལོ་1959ལོར་བཙན་བྱོལ་དུ་ཕེབས་པའི་རྗེས་སུ་བྱུང་བ་ཞིག་ཡིན་སྐོར་བཀའ་ཕེབས་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གོ་ལ་སྤྱིའི་འཕྲོད་བསྟེན་ཆེད་དམིགས་ཚད་ཡོད་པ་བཞིན། སྨན་ཁང་གི་མཐུན་རྐྱེན་དང་འཕྲོད་ལས་པའི་ཆ་རྐྱེན་འཛོམས་རྒྱུ་ནི། ད་ལྟ་འཛམ་གླིང་དེར་འཕྲད་བཞིན་ཡོད་པའི་དཀའ་སྡུག་དེ་སེལ་རྒྱུའི་ཐབས་ལམ་གཙོ་བོ་དེ་ཡིན་པ་མ་ཟད། མ་འོངས་པར་ཡང་འདི་ལྟ་བུའི་ནད་ཀྱི་འཇིགས་པ་མི་ཡོང་བའི་སྔོན་འགོག་ཏུ་ཡང་འགྱུར་ངེས་ཡིན་སྟབས། ང་ཚོ་ཚང་མས་དཀའ་སྡུག་འདིའི་ཁྲོད་ཕན་ཚུན་གདུང་སེམས་མཉམ་སྐྱེད་དང་གཅིག་ཕན་གཅིག་གྲོགས་བྱེད་རྒྱུ་གལ་ཆེ་ཡིན་པ་སླར་ཡང་དྲན་སྐུལ་གནང་འདུག་འབྱུང་འགྱུར་གྱི་དུས་དེར་འཛམ་གླིང་དེ་འཕྲོད་བསྟེན་བཟང་པོ་དང་བདེ་སྐྱིད་ལྡན་པ་ཞིག་ཏུ་འགྱུར་རྒྱུར་ཚང་མས་འབད་བརྩོན་ཅི་ནུས་ཐུབ་པའི་ཐུགས་རེ་དང་ཐུགས་སྨོན་སྩལ་གནང་མཛད་བཞིན་ཡོད་སྐོར་ཡང་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་རིང་ནས་ཉི་མ་60འི་རིང་ལ་ཨ་མི་རི་ཀར་ཕྱི་མི་གཞིས་སྤོས་ཁག་ཅིག་སྐབས་གཅིག་རིང་བཀག་གནང་སོང་། ཝ་ཤིང་ཊོན་གྱི་མདང་དགོང་2024པའི་ཚེས་23གྱི་མཚན་གུང་ནས་ཨ་མི་རི་ཀ་ལ་ཕྱི་མི་གཞིས་སྤོས་ཀྱི་ཚན་པ་ཁག་ཅིག་ཟླ་བ་གཉིས་ཀྱི་རིང་ལ་འཕྲལ་སེལ་བཀག་གནང་སོང་། བཀག་རྒྱ་འདི་ཡིས་ལས་ཀ་དང་ནང་མིའི་འབྲེལ་བའི་ཐད་ནས་ཨ་མི་རི་ཀར་གཞིས་སྤོ་མཁན་གྱི་ཚན་པ་ཁག་ལ་ཁྱད་པར་གཏང་གི་འདུག་དེ་ལྟར་གྱི་བཀག་རྒྱ་དེ་སྲིད་འཛིན་གོ་གནས་སྐུ་དབང་བེད་སྤྱོད་གནང་ནས་གཟའ་ལྷག་པའི་ཕྱི་དྲོར་སྲིད་འཛིན་ཁྲོམ་མཆོག་གིས་མཚན་རྟགས་བསྐྱོན་ནས་གཏན་འབེབས་གནང་བ་དང་། བཀག་རྒྱའི་སྟེང་དང་དེ་བཞིན་གྱི་དེའི་རྗེས་ཀྱི་གསར་འགོད་ཚོགས་འདུ་སོགས་ལ་སྲིད་འཛིན་ཁྲོམ་མཆོག་གིས་འགྲེལ་བཤད་གནང་གསལ་ལ། We want Americans to have the jobs. We want Americans to have the health care. We want to take care of our citizens first. We have to. ཏོག་དབྱིབས་ནད་དུག་19འི་ནད་ཡམས་ཀྱིས་ཨ་མི་རི་ཀའི་མི་མང་གི་འཚོ་བ་ལ་བརྡབ་གསིག་ཧ་ཅང་བཏང་ཡོད་པས། ཨ་མི་རི་ཀའི་མི་མང་གི་འཚོ་བ་གསོ་ཐབས་གནང་པའི་སྐབས་རིང་འདིར། འཚོ་རྟེན་གྱི་གོ་སྐབས་ཐོན་པ་རྣམས་ཨ་མི་རི་ཀར་ཕྱི་ནས་གཞིས་སྤོ་མཁན་གྱི་མི་ལ་མ་ཤོར་བར། ཨ་མི་རི་ཀའི་ནང་གི་ལྷག་པར་དུ་ཨ་ཧྥེ་རི་ཀའི་མི་རྒྱུད་དང་དེ་བཞིན་གྱི་གྲངས་ཉུང་མི་སྡེ་ཉམ་ཐག་པ་ཚོ་གཙོ་བོར་བྱས་པའི་ཨ་མི་རི་ཀའི་མི་མང་རང་ལ་འཚོ་རྟེན་གྱི་གོ་སྐབས་དེ་ཚོ་ཐོབ་པ་ཞིག་བཟོ་དོན་གྱི་སླད་དུ་དང་། རྒྱལ་ཁབ་ཀྱི་འཕྲོད་བསྟེན་གྱི་མཐུན་རྐྱེན་རྣམས་ཨ་མི་རི་ཀའི་མི་མང་རང་ལ་ཐོབ་པ་ཞིག་བཟོ་དོན་གྱི་སླད་དུ། ཟླ་བ་གཉིས་ཀྱི་རིང་ལ་བཀག་འགོག་དེ་གནང་རྒྱུ་དང་། དེ་ནས་གནས་སྟངས་ལ་གཞིགས་ནས་བཀག་རྒྱར་འགྱུར་ལྡོག་ཡང་ན་ཕར་འགྱངས་སོགས་གནང་སྲིད་པ་གསུངས་སོང་། Extend it or not, and I'll maybe change it. I might modify it. འདི་ལྟར་ནི་སྲིད་འཛིན་ཁྲོམ་སྐུ་ཉིད་ཀྱི་ཆབ་སྲིད་ཀྱི་ནང་ལ་སྔ་ས་ནས་ཕྱི་མིའི་གནས་སྤོ་ལ་བཀག་འགོག་གནང་ཐབས་ཡོད་པས། ད་ལན་ནད་ཡམས་ཀྱི་དཀའ་ངལ་ལ་ཁ་འཕྲི་བཏང་ནས་གནང་པ་སོགས་སྐྱོན་བརྗོད་ཞུ་མཁན་འདུག། དེ་རིང་བོད་ཀྱི་ཕྱི་ཟླ་4པའི་ཚེས་24ཞོགས་པའི་ཆུ་ཚོད་11དང་སྐར་མ་59ནས་ཨ་མི་རི་ཀའི་བཀག་རྒྱ་འདི་ཁྲིམས་ཐོག་ནས་དབུ་བཙུགས་འདུག། བཀག་རྒྱ་འདིའི་འོག་Green Card་ཞེས་པའི་ཁོངས་སུ་ཨ་མི་རི་ཀ་ལ་གཞིས་སྤོས་གནང་རྒྱུར་ཨ་མི་རི་ཀའི་ཕྱི་ལོགས་ནས་ཕྱི་རྒྱལ་ཁག་ཏུ་ཡོད་པའི་ཨ་རིའི་གཞུང་ཚབ་ཁག་ཏུ་སྙན་ཞུ་བརྒྱབ་པ་རྣམས་ཟླ་བ་གཉིས་ཀྱི་རིང་ལ་ཕྱིར་བཤོལ་དང་། ཆུ་ཚོད་དེའི་གོང་ཚུད་ནས་གཞིས་སྤོས་ཆོག་པའི་ཐོངས་མཆན་མེད་པ་སོགས་པའི་མི་ལ་འབྲེལ་བ་ཆགས་ཀྱི་འདུག། འོན་ཏེ་ཕྱི་རྒྱལ་ཁག་ཏུ་ཡོད་ཀྱང་ཨ་མི་རི་ཀའི་གཏན་སྡོད་མི་ཁོངས་ཀྱི་Green Card་ཞེས་པ་ཡོད་པ་ཚོ་ལ་ཁྱད་པར་མེད་པ་དང་། ད་དུང་སྨན་པ་དང་སྨན་ལས་པ་སོགས་པ་འཕྲོད་བསྟེན་འབྲེལ་ཡོད་ཀྱི་ཆེད་ལས་པ་ཨ་མི་རི་ཀར་གཞིས་སྤོས་བྱ་མཁན་དང་འབྲེལ་ཡོད་ཀྱི་ནང་མི། སོ་ནམ་ཞིང་ལས་སོགས་འཕྲལ་སེལ་གྱི་ལས་ཀའི་དོན་ལ་ཡོང་མཁན་དང་། EB-5་ཞེས་ཨ་མི་རི་ཀའི་ནང་མ་རྩ་བཏང་ནས་གཏན་སྡོད་སྤོས་མཁན་སོགས་དང་། ཨ་མི་རི་ཀའི་དམག་མི་དང་རྒྱལ་འབངས་ཀྱི་བཟའ་ཟླ་དང་བུ་ཕྲུག་སོགས་པའི་སྡེ་ཚན་ཁག་ཅིག་ལ་གཞིས་སྤོས་ཀྱི་བཀག་རྒྱ་འདིས་བཀག་འགོག་མེད་པ་བཀའ་རྒྱའི་ནང་བཀོད་འདུག། ལོ་གཅིག་ལ་ཨ་མི་རི་ཀས་Green Card་ཞེས་པ་ས་ཡ་1ལྷག་གནང་སྲོལ་ཡོད་པ་དང་། སྲིད་འཛིན་ཁྲོམ་མཆོག་གིས་ད་ལན་ཨ་མི་རི་ཀ་ལ་ཕྱི་མིའི་གཞིས་སྤོས་ཀྱི་སྡེ་ཚན་ཁག་ཅིག་ལ་ཟླ་བ་གཉིས་ཀྱི་རིང་ལ་འཕྲལ་སེལ་བཀག་འགོག་གནང་བ་འདིས་ཕྱི་མི་གཞིས་སྤོས་ཀྱི་སྙན་ཞུ་འབུམ་ཁ་ཤས་ལ་འགོར་འགྱངས་བྱུང་ཉེན་འདུག། ཏོག་དབྱིབས་ནད་དུག་19ནད་ཡམས་ཀྱིས་ཨ་མི་རི་ཀའི་ནང་ལ་ཡུ་རོབ་ཀྱི་མི་རྒྱུད་ལས་ཨ་ཧྥེ་རི་ཀའི་མི་རྒྱུད་ལ་སྲོག་སྐྱོན་ཆེ་བ་བཏང་པ་ཉམས་ཞིབ་བྱུང་བའི་སྐོར་ཞིག་གཟིགས་རོགས་གནང་། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ནང་སྤྱི་ཚོགས་ནང་ཁ་རྒྱུན་དུ་མི་རིགས་དཀར་པོར་ཆམ་ནད་ཕོག་སྐབས་མི་རིགས་ནག་པོར་གློ་ཚད་ཕོག་གི་ཡོད་པའི་བརྗོད་སྲོལ་ཞིག་ཡོད་པ་དེ་ནི་ཏོག་དབྱིབས་རིམས་ནད་ཀྱིས་དེ་བས་ཀྱང་གསལ་པོ་ཞིག་ཆགས་ནས། རིམས་ནད་འདིས་མི་རིགས་དཀར་པོ་ལས་ནག་པོ་རྣམས་ལ་སྲོག་སྐྱོན་གྱི་གནོད་འཚེ་ཧ་ཅང་གི་ཤུགས་ཆེན་ཞིག་ཡོང་གི་ཡོད་པ་རེད། དེ་ཡང་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སྨན་པ་Tyson Bell་ཡིས། That have released some of these data that are showing that African Americans are having སྨན་ཁང་ཁག་གི་ཞིབ་འཇུག་ཁག་ལ་གཞིགས་ན། ཏོག་དབྱིབས་རིམས་ནད་ཀྱིས་སྨན་ཁང་དུ་ལུས་མཁན་དང་སྲོག་སྐྱོན་བྱུང་མཁན་གྱི་གྲངས་འབོར་དེ་ནི་མི་རིགས་ནག་པོ་རྣམས་ཀྱི་ཁྲོད་དུ་ཤུགས་ཆེ་མང་བ་ཡོད་པ་གསལ་སྟོན་ཡོང་གི་འདུག། ཨ་རིའི་མངའ་སྡེ་ལུ་ཛི་ཡ་ནར་མཚོན་ན། མངའ་སྡེའི་ནང་གི་མི་འབོར་གསུམ་ཆ་གཅིག་ཙམ་ནི་མི་རིགས་ནག་པོ་ཡིན་པ་དང་། ཏོག་དབྱིབས་རིམས་ནད་ཀྱི་སྲོག་སྐྱོན་བྱུང་མཁན་གྱི་བརྒྱ་ཆ་70ཙམ་ནི་མི་རིགས་ནག་པོ་ཟིན་གྱི་ཡོད་ཅིང་། དེ་འདྲའི་གནས་སྟངས་གཅིག་མཚུངས་ནི་མངའ་སྡེ་གཞན་ཁག་གི་ནང་དུ་ཡང་ཡོང་གི་ཡོད་འདུག། དེ་ཡང་རྒྱལ་ཡོངས་འཕྲོད་བསྟེན་ཞིབ་འཇུག་ལས་ཁུངས་ཀྱི་སྨན་པ་ཨི་ལི་ས་སི་ཊེ་པལ་ཡིས། Blacks have more hypertension, more heart failure. ང་ཚོས་ཤེས་རྟོགས་བྱུང་ཡག་ལ། མི་རིགས་ནག་པོ་རྣམས་ཀྱི་ཁྲོད་དུ་ཁྲག་ཤེད་མཐོ་བ་དང་སྙིང་རྩ་འགག་པ། གཅིན་སྙིའི་ནད། དེ་བཞིན་དབུགས་གཏོང་ལེན་དཀའ་བའི་དཀའ་ཚེགས་མང་པོ་ཞིག་ཡོང་གི་འདུག། རིམས་ནད་ཁྱབ་གདལ་སྔོན་འགོག་གི་དོན་ཕན་ཚུན་འབྲེལ་ཐག་རིང་ཙམ་བྱས་ནས་སྡོད་རྒྱུ་དེ་ནི་གལ་གནད་ཅན་ཞིག་ཆགས་ཀྱི་ཡོད་ན་ཡང་། གླ་ཆ་དམའ་བའི་མི་སྣ་རྣམས་ཀྱི་ཁྲོད་དུ་འདི་ལྟར་བྱེད་ཐུབ་ཡ་མེད་པ་ཞིག་ཀྱང་ཆགས་ཡོད་པ་རེད། How can you tell a single mom with three kids to self-isolate if they've had an exposure? ཁྱོ་ག་མེད་པའི་ཨ་མ་ཕྲུ་གུ་གསུམ་བྱས་པ་ཞིག་ལ་ནད་དེ་ཕོག་པ་ཡིན་ན། ཕྲུ་གུ་དང་ཁ་ཁ་ཇི་ལྟར་བྱས་ནས་སྡོད་ཐུབ་རྒྱུ་ཡིན་ནམ། ཕྲུ་གུར་ལྟ་རྟོག་མེད་པར་སོ་སོ་གཅིག་པུར་བསྡད་ཐུབ་ཡ་ཡོད་མ་རེད། རིམས་ནད་མི་ཕོག་པ་བྱ་རྒྱུར་གཟུགས་པོ་ཐང་ཆ་ཅན་བྱ་རྒྱུ་དེ་ནི་དེ་བས་ཀྱང་གལ་ཆེན་ཞིག་ཆགས་ཡོད་འདུག། དེ་ཡང་སྨན་པ་Tyson Bell་ཡིས། And if your body is not in top shape, གཟུགས་པོ་ཡག་པོ་ཞིག་མེད་པ་ཡིན་ན། རིམས་ནད་དེ་བཞིན་ཕོག་སླ་བ་ཞིག་ཏུ་འགྱུར་རྒྱུ་རེད། དཔེར་ན་གཅིན་སྙིའི་ནད་ཡོད་པ་ཞིག་ཡིན་ན། ནད་དེས་གཟུགས་པོར་ཡོད་པའི་ནད་འགོག་པའི་བྱེད་ལས་ཀྱི་ནུས་པ་ཆུང་དུ་གཏོང་གི་ཡོད་རེད། དེ་འདྲའི་བྱེད་ལས་ཀྱི་ནུས་པ་ཆུང་དུ་འགྲོ་བ་ཡིན་ན། རིམས་ནད་ཕོག་སླ་བ་ཞིག་ཏུ་འགྱུར་རྒྱུ་རེད། སྨན་པ་སྦེལ་གྱིས་ད་དུང་ནད་དེ་ཕོག་པ་དེ་ནི་སེམས་ནད་ཚབས་ཆེན་ཞིག་ཕོག་པ་དང་གཅིག་མཚུངས་ཤིག་ཀྱང་ཆགས་ཀྱི་ཡོད་རེད་ལ། སྲིད་དོན་པ་རྣམས་ཀྱིས་ཀྱང་གནས་སྟངས་འདི་གསལ་པོ་ཤེས་རྟོགས་ཡོད་པ་ཞིག་རེད་ཅེས་གསུངས་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞིན་རྒྱལ་མཚན་ཚེ་རིང་གིས་མེ་རི་ལེན་ཁྱིམ་ཚང་ནས་སྤེལ་བ་ཞིག་ཡིན། རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་བདུན་རེའི་གསར་འགོད་ཚོགས་འདུའི་ཐོག་ལ། བོད་ཆོལ་ཁ་གསུམ་དུ་ཐོག་མར་རྒྱ་ནག་གི་ཝུ་ཧན་ནས་ཁྱབ་པའི་ནད་ཡམས་འདིའི་ནད་མནར་དང་སྲོག་སྐྱོན་གྱི་ཁ་གྲངས་རྒྱ་ནག་གཞུང་གིས་བཏོན་པའི་གྲངས་ཀ་རྣམས་དྲང་པོ་ཡིན་མི་སྲིད་པ་གསུངས་ཤིང་། ད་ལྟའི་འཛམ་གླིང་ཁྱོན་གྱི་བོད་པའི་འཕྲོད་བསྟེན་གྱི་གནས་སྟངས་ཀྱི་སྙན་སེང་ཞིག་དང་སྦྲགས། བཞི་པ་ས་ག་ཟླ་བའི་རིང་ལ་བོད་མི་རྣམས་ཀྱིས་ནད་ཡམས་སྟངས་འཛིན་དོན་གྱི་བཀག་སྡོམ་མུ་མཐུད་གནང་བའི་རེ་སྐུལ་གནང་འདུག། ཡང་ནད་ཡམས་སྟངས་འཛིན་དོན་གྱི་བཀག་སྡོམ་འདིའི་སྐབས་ལ་བོད་པའི་ཕྲུ་གུའི་ཤེས་ཡོན་གྱི་གནས་བབ་ཀྱི་སྐོར་ལ་ཤེས་རིག་བཀའ་བློན་ནས་སྙན་སེང་གནང་བ་སོགས་ཀྱི་ནང་དོན་ཁག་ཅིག་བསྟན་འཛིན་བཟང་མོ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་ཡོད། བོད་མིའི་སྒྲིག་འཛུགས་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནད་དོན་ཐད་བདུན་ཕྲག་རེར་བོད་ཀྱི་དྲ་བརྙན་བརྒྱུད་གསར་འགོད་གསལ་བཤད་རེ་ཐད་གཏོང་གནང་བཞིན་ཡོད་པ་ལྟར། དེ་རིང་གི་གསར་འགོད་གསལ་བཤད་འདིའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ ཏོག་དབྱིབས་ནད་ཡམས་དེ་ཐོག་མ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་བྱུང་བའི་དུས་ནས་ད་བར་གཞིས་བཞུགས་བོད་མི་ག་ཚོད་ལ་ནད་གཞི་དེ་ཕོག་ཡོད་མེད་སོགས་གནས་ཚུལ་ཁ་གསལ་གང་ཡང་མེད་ཀྱང་། ཁོང་རྣམས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་འཚབ་དང་ཐུགས་ཁུར་ཡོད་སྐོར་འགྲེལ་བརྗོད་གནང་སོང་། དམིགས་བསལ་བོད་ནང་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་པ་ལ་བརྟེན་ནས་གནས་ཚུལ་རྟོགས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་ཏན་ཏན་རང་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་འདས་གྲོངས་སུ་འགྲོ་མཁན་བྱུང་ཡོད་རེད་བསམ་གྱི་འདུག་ཡོད་ཡོད་དུས་གང་ཚང་མས་གིས་ད་དོན་གྱི་བདག་པོ་བོད་ནང་བོད་མི་ཆགས་ཡོང་གི་ཡོད་རེད། ད་ལྟ་དུས་རྟག་ཏུ་ཨ་ནི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། དམ་དྲག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དམ་དྲག་ཉེ་བའི་ཆ་ནས་ཆེ་རུ་བཏང་བའི་གནས་ཚུལ་གོ་ཡོང་གི་འདུག་ཨ་ནི་འདས་གྲོངས་སུ་འགྲོ་མཁན་ཚང་མ་ལ་ནི་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུས་པ་དང་སྦྲགས། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡས་གཅིག་དེ་ཡིན། གཞི་རྩའི་རྒྱ་གར་ཕྱི་ཟླ་5་པའི་ཚེས་3་རྗེས་ལ་ག་ལེ་ག་ལེ་སྒོ་ཕྱེ་འགོ་བཙུགས་པ་ཡིན་ན་ཡང་བོད་པ་ཚོ་ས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 ོ་གཞིས་ཆགས་རེད། སློབ་གྲྭ་རེད། དགོན་པ་ཁག་རེད། རྒན་གསོ་ཁང་ནང་ལ་འཛུལ་ཡ་དེ་དོགས་ཟོན་ཆེ་རུ་བཏང་བྱས་ནང་ལ་བཞུགས་ཡ་དེ་མང་ཞུ་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱི་ངོས་ནས་ཀྱང་། རིང་མིན་རྒྱ་གར་ནང་གནས་སྟངས་ཛ་དྲག་ཏུ་འགྲོ་སྲིད་པའི་གནད་དོན་དེ་ཐུགས་ལ་བཅངས་པའི་ཐོག་ཛ་དྲག་ཚོགས་ཆུང་ངོས་ནས་ཀྱི་ཚོགས་འདུ་རིམ་པ་ཚོགས་བྱས་ད་ལྟའི་གི་ད་ཟླ་བ་5་པའི་ཚེས་3་གྱི་རྗེས་ལ་ནི་གཅིག་གི་ཛ་དྲག་དེ་འདྲའི་གི་ཉེན་ཁ་དང་དེ་འདྲའི་མ་ཡོང་ཡ་ལ་ཨ་ནི་ད་ལྟ་དེ་ནས་མ་ས་གནས་ཁག་ལ་ཡ་འདུག་སེ་ལམ་སྟོན་ཅིག་འདུག་སེ་མ་གསལ་བསྒྲགས་བཏང་བཞག་ཡོད་རེད། ཁ་སང་ཟླ་བ་4་པའི་གི་ཚེས་21་ཉིན་མོ་དེ་ལ་ས་གནས་འགོ་འཛིན་རྣམ་པ་བཅས་དེ་ནང་བཞིན་གྱི་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོ་བོར་གྱུར་པའི་གི་ད་ལྟ་ཚོགས་སྡེ་ཡོངས་ལ་འདུག་སེ་ནས་གསལ་བསྒྲགས་བཏང་བཞག་ཡོད་རེད། འདིའི་ནང་བོད་མི་གཞིས་སྒར་ཡོངས་ནས་སོ་སོའི་ས་གནས་སུ་ཕྱི་མི་སླེབས་ཚད་ཐོ་འགོད་ཀྱིས་ཟུར་བཀག་ཉིན་28་ངེས་པར་དུ་གནང་དགོས་སྐོར་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ནད་ཡམས་ཀྱི་ནད་དུག་གསར་པ་འདིའི་རང་གཤིས་དང་གནས་ལུགས་ཀྱི་སྐོར་ལ་རྒྱ་ནག་གཞུང་གིས་དང་ཐོག་ནས་འཛམ་གླིང་ལ་སྦས་གསང་བྱས་པ་དེར། འཛམ་གླིང་འཕྲོད་བསྟེན་ཚོགས་པས་ད་དུང་ཡང་རྒྱ་ནག་གཞུང་ལ་ཡོངས་གྲགས་ཀྱི་སྐྱོན་བརྗོད་གནང་གི་མི་འདུག་ཞེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཟའ་འཁོར་འདིར་སྐྱོན་བརྗོད་གནང་བ་དང་། རྒྱལ་སྤྱིར་ཨ་མི་རི་ཀས་རོགས་རམ་གནང་པའི་ནང་དོན་ཁག་ཅིག་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཏོག་དབྱིབས་ནད་དུག་གིས་འཛམ་གླིང་ཡུལ་གྲུ་ཁག་གི་མི་རྣམས་ཀྱི་འཚོ་བར་བརྡབ་གསིག་ཤུགས་ཆེ་གཏོང་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ལགས་ནས་རྒྱ་ནག་དམར་ཤོག་གཞུང་གིས་ནད་དུག་གི་ཆ་འཕྲིན་སྦས་སྐུང་བྱས་ཡོད་པར་ཁ་རྡུང་བཏང་གནང་ཡོད་པ་མ་ཟད། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་ངོས་ནས་པེ་ཅིང་ཕྱོགས་ལ་དང་ཐོག་ནས་འབོད་སྐུལ་བྱེད་ཐུབ་མེད་པར་སྐྱོན་བརྗོད་གནང་འདུག། Even after the CCP རྗེས་ནས་རྒྱ་ནག་དམར་ཤོག་གཞུང་གིས་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ལ་ཏོག་དབྱིབས་ནད་དུག་སྐོར་སྙན་ཞུ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་དེའི་སྐོར་གྱི་ཆ་འཕྲིན་ཆ་ཚང་ཞིག་མཁོ་སྤྲོད་བྱས་མེད་པ་མ་ཟད། དེ་ལས་ལྡོག་སྟེ་རྒྱ་ནག་ཕྱོགས་ནས་ཏོག་དབྱིབས་ནད་དུག་གི་ཉེན་ཚབས་རང་བཞིན་དེ་སྦས་སྐུང་བྱས་ཏེ། རྒྱ་ནག་གི་ཞིང་ཆེན་ཚང་མའི་ནང་མི་དང་མིའི་བར་འགོས་པའི་ནད་དུག་དེ་བཞིན་ཁྱབ་གདལ་ཕྱིན་ནས་ཟླ་བ་གཅིག་ཙམ་འགོར་རྗེས། ད་དུང་ནད་དུག་སྐོར་གྱི་ཉེན་ཚབས་ཕྱིར་བསྒྲགས་བྱེད་མཁན་གྱི་མི་རྣམས་ལ་ཞིབ་བཤེར་བྱས་ཡོད་པ་དང་། ནད་དུག་གི་མ་དཔེ་རྩད་གཏོད་བཏང་ཡོད་པ་རེད། ཨ་མི་རི་ཀ་ནི་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་མ་དངུལ་གཏོང་མཁན་གྱི་སྦྱིན་བདག་ཆེ་ཤོས་དེ་ཡིན་ལ། འཛམ་གླིང་འཕྲོད་བསྟེན་སྐོར་གྱི་ཆེད་མཁས་པ་ཁ་ཤས་ཤིག་གིས་ད་ལྟ་ནི་རྩ་འཛུགས་དེ་ལ་རོགས་དངུལ་མཚམས་བཅད་རྒྱུའི་དུས་ཚོད་འཚམ་ཤོས་དེ་མ་རེད་ཅེས་བརྗོད་འདུག། Personally, I cannot think of anything more bizarre. ང་རང་སྒེར་གྱི་ངོས་ནས་ཀྱང་ནད་དུག་དེ་བཞིན་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་འདིར། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་མ་དངུལ་ཉུང་གཏོང་མཚམས་འཇོག་བྱས་པ་དེ་ནི་སྙིང་པོ་མེད་པ་དང་བྱེད་སྟངས་ཁྱད་མཚར་ཞིག་རེད། Make any sense whatsoever. ཡང་མིན་ནས་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་འཛམ་གླིང་གི་རྒྱལ་ཁབ་ཁག་ལ་ཚན་རིག་གི་མཛུབ་སྟོན་བྱས་ཐོག་ཏོག་དབྱིབས་ནད་དུག་འགོག་སྲུང་ལ་དམིགས་ནས་བརྟག་དཔྱད་དང་འགོག་སྲུང་སྐོར་གྱི་སྒྲིག་ཆས་དགོས་ཡོད་ཅེས་བརྗོད་འདུག། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ལགས་ནས་ཨ་མི་རི་ཀས་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་དུག་འགོག་སྲུང་གི་དབུ་ཁྲིད་ནས་རྒྱལ་ཁབ་100་ལྷག་ལ་ཨ་སྒོར་དུང་ཕྱུར་7་དང་བྱེ་བ་7་དང་ས་ཡ་5་མཁོ་འདོན་གནང་ཡོད་ཅེས་གསུངས་འདུག། United States is the most generous nation on the planet. ཨ་མི་རི་ཀ་ནི་འཛམ་གླིང་གི་རྒྱལ་ཁབ་ཁག་ལས་གཏོང་ཕོད་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡིན་ཞིང་། འདས་པའི་ལོ་གསུམ་གྱི་རིང་ནས་ད་ལྟའི་བར་དུ་དེ་བཞིན་རྒྱུན་ཆད་མེད་པར་སྔར་ལམ་རང་འཇགས་ཐོག་སའི་གོ་ལ་འདི་ལས་གཏོང་ཕོད་ཆེ་ཤོས་ཀྱི་རྒྱལ་ཁབ་ཀྱི་གོ་གནས་ཟིན་ཡོད། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་ངོས་ནས་རྒྱ་ནག་གི་བྱེད་ཕྱོགས་ལ་འགན་སྲུང་བྱེད་པར་ངོས་ལེན་མེད་པ་མ་ཟད། ད་ལྟའི་ཡུལ་དུས་གནས་བབ་འདི་འདྲ་ཞིག་གི་འོག་མ་དངུལ་མཚམས་འཇོག་བྱེད་པ་དེ་ནི་རན་པོ་མེད་ཚུལ་བརྗོད་བཞིན་འདུག། སྤྱི་ཟླ་11་གི་ནང་ལ་ཨ་མི་རི་ཀའི་སྲིད་འཛིན་རྗེས་མའི་འོས་བསྡུ་སླེབས་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་གྱི་འོས་མི་གཉིས་པོས་རྒྱ་ནག་གཞུང་ལ་སྐྱོན་བརྗོད་འདྲ་འདྲ་གནང་བཞིན་པ་ཞིག་གཟིགས་རོགས་གནང་། སྲིད་འཛིན་ཌོ་ནལ་ཊམ་མཆོག་བསྐྱར་དུ་འོས་འདེམས་ཡོང་ཐབས་ཀྱི་དེང་སྐབས་ཀྱི་དྲིལ་བསྒྲགས་ལས་འགུལ་གྱི་ནང་ལ། ཐོག་མའི་2016་ལོའི་དྲིལ་བསྒྲགས་ཀྱི་ཐབས་ཇུས་ཁག་ཅིག་བསྐྱར་དུ་སྤེལ་བ་ཞིག་བྱུང་བཞིན་པ་དང་། ཐབས་ཇུས་དེ་དག་ནི་རྒྱ་ནག་ལ་སྐྱོན་བརྗོད་གནང་བ་དེ་དང་། ཁ་གཏད་འོས་མི་སྲིད་འཛིན་གཞོན་པ་གོང་མ་ཇོ་བྷའི་ཌེན་ལ་ལྐོག་ཟ་རུལ་སུངས་ཀྱི་སྐྱོན་བརྗོད་གནང་བའི་ཇུས་རྣམས་མངོན་བཞིན་འདུག། ཇུས་དེ་ཚོ་སྔ་མ་གོ་ཆོད་ཡོད་ན་ད་ལན་ཡང་གོ་ཆོད་སྲིད་པའི་རེ་བ་ཡིན་འགྲོ་ཞེས་སྲིད་དོན་རིག་པའི་སློབ་དཔོན་མེཊ་གྷོ་སི་མན་གྱིས་དབྱེ་ཞིབ་གནང་གི། That worked last time. They may be thinking that it has a chance to work again this time. ལོ་བཞིའི་གོང་ལ་ཨ་རིའི་སྲིད་འཛིན་གྱི་2016་ལོའི་འོས་བསྡུ་དེ་སྐུ་ཞབས་ཌོ་ནལ་ཊམ་ལ་ཐོབ་པའི་ཐབས་ཇུས་ཁག་གི་ནང་ལ། ཨ་མི་རི་ཀའི་ནང་དུ་བཟོ་ལས་རྒྱ་ཆེ་ཉམས་པ་དེ་རྒྱ་ནག་ལ་སྐྱོན་འཛུགས་གནང་བའི་དྲིལ་བསྒྲགས་ཀྱི་ཇུས་དང་། སྐབས་དེ་དུས་ཀྱི་འོས་མི་དོ་ཟླ་བ་ཧི་ལ་རི་ཁི་ལིན་ཏོན་ནི་བཟོ་ཚོང་ཁང་ཆེན་པོ་ཚོའི་ཁེ་ཕན་སྒྲུབ་མཁན་གྱི་ངང་ལ་ལྐོག་ཟ་རུལ་སུངས་ཅན་ཞིག་ལ་སྤེལ་གནང་བ་སོགས་ཀྱི་དྲིལ་བསྒྲགས་ཀྱི་ཐབས་ཇུས་བཏང་འདུག་ཏོག་དབྱིབས་ནད་དུག་གི་ནད་ཡམས་མ་བྱུང་བའི་སྔོན་གྱི་དུས་ལ། བསྐྱར་དུ་སྲིད་འཛིན་ལ་འདེམས་བསྐོ་ཡོང་བའི་དྲིལ་བསྒྲགས་ཀྱི་ཐབས་གཙོ་བོ་དེ། སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་གི་དུས་ལ་ཨ་མི་རི་ཀའི་དཔལ་འབྱོར་འཕེལ་རྒྱས་ཤུགས་ཆེ་བཏང་བའི་དྲིལ་བསྒྲགས་ཡང་ནས་བསྐྱར་དུ་གནང་པ་ཞིག་བྱུང་ཞིང་། ད་ཆ་ནད་ཡམས་རྒྱ་ཁྱབ་ཆེན་པོ་འདིས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཚོ་རྟེན་ལས་ཀ་མེད་པ་བཟོས། བཟོ་ཚོང་ཁང་ཚོ་ཁུ་བསྡུ་བཏང་། ཡང་ན་ཡོངས་སུ་སྒོ་བརྒྱབ་པས་དཔལ་འབྱོར་འཕེལ་རྒྱས་ཧ་ཅང་ཉམས་ཡོད་པ་རེད། སྐབས་འདིར་མི་མང་གི་བསམ་ཚུལ་ཉམས་ཞིབ་ཁག་ཅིག་གི་ནང་དུ་གསལ་བ་ནི། ཨ་མི་རི་ཀའི་མི་མང་མང་ཆེ་བའི་མཐོང་ཚུལ་ལ། རྒྱལ་ཡོངས་ཀྱི་འཕྲོད་བསྟེན་སྲུང་སྐྱོབ་གནང་སྟངས་དང་། རྒྱལ་ཡོངས་ཀྱི་དཔལ་འབྱོར་གྱི་གོད་ཆག་ལ་སྲིད་འཛིན་ཁྲོམ་གྱི་དབུ་ཁྲིད་སྟངས་དང་འཛིན་སྐྱོང་གནང་སྟངས་ནི་རྒྱུན་སྙོམས་པོ་དང་གོ་འགྲིག་པོ་མེད་པའི་མཐོང་ཚུལ་ཞིག་གི་ཐད་ནས་སྲིད་འཛིན་ཁྲོམ་ལ་མོས་པ་ཉམས་པ་ཞིག་གསལ་འདུག་ནད་ཡམས་འདིས་སྲོག་དང་རྒྱུ་གང་ཐད་གོད་ཆག་ཆེན་པོ་བཏང་པའི་རྗེས་འདིར་སྲིད་འཛིན་ཁྲོམ་དང་ཁོང་གི་གཞུང་འཛིན་ཚོགས་པ་རི་པབ་ལི་ཀན་གྱི་གྲོས་ཚོགས་འཐུས་མི་རྣམ་པས་ནན་སྐུལ་གནང་བཞིན་པ་གཅིག་ནི། ཏོག་དབྱིབས་ནད་དུག་གསར་པ་འདིའི་ཚབས་ཆེ་ལོས་རྒྱ་ནག་གཞུང་གིས་སྦས་གསང་བྱས་པ་དང་། ད་དུང་ནད་དུག་འདི་ཨ་མི་རི་ཀ་ནས་བྱུང་བའི་དཀྲོག་གཏམ་རྒྱ་ནག་གིས་བཀྲམ་པ་སོགས་ལ་རྒྱ་ནག་ལ་ཏན་ཏན་རྗེས་འབྲས་ཡོད་པ་ཞིག་བཟོ་དགོས་པ་ནན་སྐུལ་གནང་བཞིན་འདུག་པ་དང་། འོན་ཀྱང་སྲིད་འཛིན་ཁྲོམ་གྱི་ཆབ་སྲིད་ལ་སྐྱོན་བརྗོད་ཞུ་མཁན་ཚོས་སྐྱོན་བཏོན་པ་ནི། སྲིད་འཛིན་ཁྲོམ་སྐུ་ཉིད་རང་གིས་ཨ་མི་རི་ཀའི་ནང་དུ་ནད་ཡམས་འདིའི་སྟངས་འཛིན་ལས་དོན་ལ་འགོར་འགྱངས་ཀྱི་རྐྱེན་པས། ད་ཆ་ཨ་མི་རི་ཀའི་ནང་དུ་མི་47000་ལྷག་གྲོངས་པས་སོ་སོའི་སྐྱོན་དེ་གཞན་ལ་ཁ་བསྒྱུར་ཐབས་བྱས་པ། ཝིལ་སན་ཉམས་ཞིབ་ཁང་གི་ཉམས་ཞིབ་པ་རོ་བར་ཌེ་ལི་སོགས་ཀྱིས་དབྱེ་ཞིབ་གནང་གི། Perfectly strategic in its response. And we know ཡང་སྲིད་འཛིན་ཁྲོམ་གྱི་ཕྱོགས་ནས་སྲིད་འཛིན་གྱི་འོས་མི་དོ་ཟླ་བ་སྐུ་ཞབས་བྷའི་ཌེན་དང་གཟིམ་ཤག་ལ་སྐྱོན་བརྗོད་སྤེལ་བ་གཅིག་ནི། རྒྱལ་སྤྱིའི་ནང་ལ་བྷའི་ཌེན་ཚོའི་ཚོང་འབྲེལ་དང་དཔལ་འབྱོར་ཐད་ཀྱི་ཟུང་འབྲེལ་ཁག་ཕྱིར་གསལ་ནང་གསལ་མེད་པ་དང་ལྐོག་ཟ་རུལ་སུངས་ཅན་ཡིན་པ་སྤེལ་གནང་གི་འདུག་འོན་ཏེ་སྲིད་འཛིན་སྐུ་ཉིད་རང་གི་ཡོང་སྒོའི་ཁྲལ་བསྡུའི་ཡིག་ཆ་ད་དུང་ཡང་བསྟན་གནང་མེད་པ་ཞིག་ཡོད་པ་མ་ཚད། སྲིད་འཛིན་ཁྲོམ་སྐུ་ཉིད་ཀྱི་རྒྱུ་དཔལ་འབྱོར་དེས་ཁོང་གི་ཆབ་སྲིད་དེ་གཞན་ལ་བསྟུན་མི་དགོས་པར་རང་དབང་ཅན་གྱི་ཆབ་སྲིད་གནང་ཐུབ་པ་འགྲེལ་བཤད་གནང་གི་ཡོད་པ་དང་། དེ་ཚོ་ཁོང་གི་རྒྱབ་སྐྱོར་བ་ཚོའི་ཐུགས་ལ་བབ་པོ་དང་གུས་པོ་ཡོད་པ་གནས་ཚུལ་འདུག I was too, but I'm gonna be corrupt on your behalf, basically. མདོ་དོན་གསུང་ཡག་དེ་ཁོང་ཚོ་ཚང་མ་རུལ་བ་རེད། ང་རང་ཡང་རུལ་བ་ཡིན་ཏེ། ངའི་ལྐོག་ཟ་རུལ་སུངས་འདི་མི་མང་ཁྱེད་རང་རྣམ་པའི་ཆེད་དུ་བྱེད་ཀྱི་ཡོད་ཞེས་པའི་བཀའ་མོལ་ཡིན་པས། མི་མང་དབྱེ་འབྱེད་བཏང་ནས་སོ་སོའི་ཕྱོགས་གཏོགས་ཀྱི་མེ་དཔུང་བཟོས་པའི་ཐབས་ཇུས་གང་འཚམ་དཀྱུས་མ་དེ་འདྲ་རེད་ཞེས་འགྲེལ་བཤད་གནང་བཞག་ཨ་མི་རི་ཀའི་སྲིད་འཛིན་གྱི་ད་ལོའི་ཁ་གཏད་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་ཡང་དྲིལ་བསྒྲགས་སྤེལ་ནས་ཁ་གཏད་གནང་གི་འདུག་ཁོང་གི་དྲིལ་བསྒྲགས་ཀྱི་ནང་ལ། ཏོག་དབྱིབས་ནད་དུག་གི་ཉེན་ཚབས་ཀྱི་སྐོར་ལ་ཨ་མི་རི་ཀའི་གསང་བའི་ལས་བྱེད་ཀྱིས་སྔ་ས་ནས་སྙན་ཐོ་ཕུལ་བ་ཚོ་སྲིད་འཛིན་ཁྲོམ་གྱིས་རྩིས་མེད་བཏང་པ་མ་ཚད། ནད་ཡམས་ཀྱི་ཆག་སྒོའི་སྡིག་ལ་སྲིད་འཛིན་ཁྲོམ་གྱིས་ཚོང་འབྲེལ་སོགས་ཀྱི་ཐད་ནས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་བསྟོད་ར་བཏང་གིན་བཞུགས་པ་སྐྱོན་བརྗོད་སྤེལ་གནང་གི་འདུག་འཇར་མ་ནི་དང་ལྷོ་ཀོ་རི་ཡ། དེ་བཞིན་ཨ་རིའི་མངའ་སྡེ་ཁག་ཅིག་གིས་ནད་ཡམས་སྟངས་འཛིན་དོན་གྱི་བཀག་སྡོམ་གཟའ་འཁོར་འདིར་མཇུག་སྒྲིལ་འགོ་ཚུགས་པའི་སྐབས་འདིར། ནད་ཡམས་སྟངས་འཛིན་སླད་ཀྱི་བཀག་སྡོམ་མཇུག་སྒྲིལ་དུས། ཆ་རྐྱེན་མང་པོ་ཞིག་ཚང་དགོས་པའི་གནས་ལུགས་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ཀྱི་ཉེན་ཚབས་འོག་ཏུ། འདས་པའི་ཟླ་བ་གཉིས་ཙམ་གྱི་རིང་རྒྱལ་ཁབ་མང་པོ་ཞིག་གི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་སྡོམ་སོགས་ཀྱིས་རྒྱལ་ཁབ་ཡོངས་སུ་སྒོ་བརྒྱབ་དགོས་བྱུང་བའི་ནང་ནས། གཟའ་འཁོར་དེའི་ནང་དུ་འཇར་མ་ནི་དང་ལྷོ་ཀོ་རི་ཡ། ཨ་མི་རི་ཀའི་མངའ་སྡེ་ཁག་ཅིག་བཅས་ཀྱི་ནང་དུ་བསྐྱར་དུ་སྒོ་ཕྱེ་གི་ཡོད་པ་རེད། འཇར་མ་ནི་གི་ནང་ཁོན་དང་ཧྥ་རན་ཧྥོར་གྲོང་ཁྱེར་སོགས་གྲོང་ཁྱེར་ཁག་ཅིག་གི་ནང་ཚོང་ཁང་ཁག་བསྐྱར་དུ་སྒོ་ཕྱེ་བ་དང་། མི་ཚོགས་ཁག་ཕྱིར་ཐོན་རྒྱུ་འགོ་ཚུགས་ཡོད་པ་རེད། ཨ་མི་རི་ཀའི་ནང་དུ་མངའ་སྡེ་མང་ཆེ་བ་མུ་མཐུད་དེ་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་གི་འོག་ཏུ་ཡོད་མུས་ཡིན་ན་ཡང་། མངའ་སྡེ་ཁག་ཅིག་གི་ནང་དུ་འགྲོ་སྐྱོད་བཀག་སྡོམ་མུ་མཐུད་དེ་བྱེད་རྒྱུར་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་བྱུང་ཡོད་པ་བཞིན། མངའ་སྡེ་ཇོར་ཇི་ཡ་གི་ནང་གཟུགས་པོར་སྦྱོང་བརྡར་བྱེད་ཡུལ་དང་སྐྲ་ཁང་སོགས་གཟའ་འཁོར་དེའི་ནང་བསྐྱར་དུ་སྒོ་ཕྱེ་གི་ཡོད་པ་རེད། ཡིན་ན་ཡང་འཕྲོད་བསྟེན་ཐད་ཀྱི་མཁས་པ་ཚོས་འཇར་མ་ནི་དང་ལྷོ་ཀོ་རི་ཡ་གི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་ཁག་མཚམས་འཇོག་གིས་རིམ་པས་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་དེ་ནི་རྒྱལ་ཁབ་དེ་གཉིས་ཀྱི་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་པ་དང་མི་འཆི་སྐྱོན་གྱི་གྲངས་འབོར་ནི་ཨ་མི་རི་ཀ་ལས་ཧ་ཅང་གི་ཉུང་བ་དང་། བརྟག་དཔྱད་གཞི་རྒྱ་ཆེ་བ་བྱས་པ་བརྒྱུད་དེ་ནད་དུག་ཕོག་མཁན་ཇེ་ཉུང་དུ་ཕྱིན་ཡོད་པ་བཞིན། ཨ་མི་རི་ཀའི་ནང་གི་གནས་སྟངས་ནི་ད་ལྟའི་ཆར་དེའི་མཚམས་སུ་སླེབས་མེད་པ་དང་། ནད་པ་དང་མི་འཆི་སྐྱོན་གྱི་གྲངས་འབོར་ཧ་ཅང་གི་མང་བས། ད་ལྟ་སྒོ་ཕྱེ་རྒྱུ་ནི་ཧ་ཅང་སྔ་དྲགས་པ་རེད་ཅེས་ཉེན་བརྡ་བཏང་གནང་གི་ཡོད་པ་རེད། དེ་ཡང་སྨན་པ་ཇེག་སན་ཧྥེ་ལི་ཞུ་བས། We need to expand ང་ཚོས་བརྟག་དཔྱད་གཞི་རྒྱ་ཆེ་རུ་གཏོང་ཐུབ་དགོས་རྒྱུ་དང་། སྲིད་གཞུང་ནས་ཞལ་བཞེས་གནང་བ་བཞིན་དུ་བརྟག་དཔྱད་དགོས་པའི་མི་ཚང་མ་ལ་བརྟག་དཔྱད་བྱེད་ཐུབ་ཚེ། ནད་ཡམས་གསར་དུ་ཕོག་མཁན་དང་ ནས་ནད་རྟགས་ཐོན་མཁན་མང་དུ་འགྲོ་གི་ཡོད་མེད་ཤེས་རྟོགས་མགྱོགས་མྱུར་གྱི་ངང་ནས་བྱེད་ཐུབ་པ་ཡོང་རྒྱུ་རེད། དེ་མིན་ད་ལྟའི་ཆར་ནད་རྟགས་ཐོན་པའི་རྗེས་སུ་གཞི་ནས་བརྟག་དཔྱད་བྱེད་ཀྱི་ཡོད་པས། ནད་རྟགས་མ་ཐོན་པར་ནད་དུག་ཕོག་ཟིན་ཏེ་གཞན་ལ་འགོས་པའི་གནས་ཚུལ་ཁྱབ་ཆེན་པོ་ཞིག་བྱུང་ཡོད་པ་ང་ཚོས་ཤེས་གསལ་རེད་ཅེས་གསུངས་ཡོད་པ་རེད། ཡང་སྨན་པ་ཝི་ལིམ་ཤཱབ་ནར་ཞུ་བས། Over a 14-day period. བརྟག་དཔྱད་གཞི་རྒྱ་ཆེ་རུ་གཏོང་ཐུབ་པ་བྱུང་ཚེ་ཉིན་14འི་ཚད་གཞི་དེ་ཡང་ཉུང་དུ་གཏོང་ཐུབ་རྒྱུ་དང་། སྨན་ཁང་ཁག་ནས་ནད་པར་སྨན་བཅོས་ཡང་འདང་ངེས་ཤིག་བྱེད་ཐུབ་པ་ཡོང་རྒྱུ་རེད་ཅེས་གསུངས་ཡོད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་གཞན་ཁག་ཅིག་གི་ནང་དུ་སྨན་ཞབས་པ་ཚོས་ནད་ཡམས་ལ་འཐབ་རྩོད་ཀྱི་མདུན་དུ་སྐྱོད་མཁན་སྨན་ཞབས་པ་ཚོའི་བདེ་འཇགས་ལ་སྲུང་སྐྱོབ་ཀྱི་ཆེད་དུ་མཁོ་དངོས་ཁག་འདང་ངེས་མེད་པར་ངོ་རྒོལ་གནང་གི་ཡོད་པ་དང་། འབྲུག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཁེ་ཝིན་ཡེར་མན་གྱིས། In many settings, in many hospitals, ས་ཆ་མང་པོ་ཞིག་དང་སྨན་ཁང་མང་པོ་ཞིག་གི་ནང་འཕྲོད་བསྟེན་ལས་རིགས་པ་ཚོ་ལ་ནད་འབུ་འགོས་ཁྱབ་ཀྱི་ཚད་གཞི་དེ་ནི་ཧ་ཅང་མཐོ་པོ་ཞིག་ཡིན་པས། དེ་ནི་བྱུས་ཉེས་ཆེན་པོ་ཞིག་ཡིན་པ་དང་། མིའི་ཀུན་སྤྱོད་ཀྱི་ཆ་ནས་ཞབས་འདྲེན་ཞིག་རེད་ཅེས་ངས་ཞུ་འདོད་ཡོད་ཅེས་གསུང་གི་ཡོད་པ་རེད། གོང་ཞུས་འཕྲོད་བསྟེན་ཐད་ཀྱི་མཁས་པ་མང་པོ་ཞིག་གིས་ཨ་མི་རི་ཀའི་ནང་སྤྱི་ཚོགས་རྒྱང་སྡོད་དང་འགྲོ་སྐྱོད་བཀག་འགོག་ཁག་མེད་པ་བཟོ་རྒྱུའི་དུས་ལ་སླེབས་མེད་པ་དང་། ནད་ཡམས་ཁྱབ་ཆེ་རུ་ཕྱིན་ཚེ་བསྐྱར་དུ་དམ་དྲག་ཆེན་པོ་ཞིག་བྱེད་དགོས་ཆགས་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། གཟའ་འཁོར་རྗེས་མར་མཇལ་ཡོང་། ཚང་མས་ཐུགས་ཅག་གནང་དགོས།